ད་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཚོ་ད་གུང་སེང་འཁེལ་བསྡད་ཡོད་རེད། ད་ཕྱག་ལས་གནང་མཁན་ནི་ཕྱག་ལས་གནང་བསྡད་ཡོད་རེད་བ། དེ་རིང་རེས་གཟའ་ཉི་མའི་ཉིན་ང་རང་ཚོ་སྔ་དྲོའི་གི་ཤར་སྒོམ་ཞུ་ཡས་དང་། དེ་ནས་འདི་རྗེས་ལ་དེ་རིང་ཁ་སང་གི་ཡང་བསྐྱར་ཁ་སང་གི་འཕྲོས་ཨ་ནི་རྒྱུ་འབྲས་མན་ངག་བདུན་འདི་ངོ་སྤྲོད་ཅིག་བྱེད། ཨ་ནི་རྒྱུ་ག་འདི་ག་འདི་ཡིན། འབྲས་བུ་ག་འདི་ག་འདི་ཡིན། འོ་འདི་ཅིག་ངོ་སྤྲོད་ཅིག་བྱེད། ཨ་ནི་ང་རང་ཚོ་ཏོག་བཏང་སྙོམས་ཚད་མེད་ལ་གང་མང་མང་ཅིག་ང་རང་ཚོ་ཤར་སྒོམ་བྱེད། བསམ་བློ་གང་ཐུབ་ཐུབ་བཏང་ཡག་གི་ཐབས་ཤེས་ཅིག་ཡིན་ད། འོ་ཡ། ད་དང་པོ་དེ་ལ་ང་རང་ཚོ་ནམ་རྒྱུན་ནང་བཞིན་སྐུ་གཟུགས་ཞུ་སྟངས་དེ་ད་ལྷོད་ལྷོད་བྱས་ནས་ད་རབ་བྱུང་ན་རྣམ་སྣང་གི་ཆོས་བདུན་བྱེད། སྐུ་གཟུགས་དེ་དམ་དྲགས་ན་ཡང་དཀའ་ངལ་ཡོང་གི་རེད། རེད་བ། ལྷོད་དྲགས་ན་ཡང་གཉིད་ཕོག་ཡོང་གི་རེད། བྱུང་ན་རྒྱབ་དེ་ཏོག་མཐོ་སུ་ཡོད་པ་ཡིན་ན། རྒྱབ་མཐོ་བོ་མཐོ་བོ་བཞག་ན་ཡང་མར་མདུན་ལ་ཕར་མགོ་རྟིང་ལོག་འགྲོ་གི་རེད་ད། འགྲེང་འགྲེང་བྱས་ནས་བཞག་ན་མ་གཏོགས། ད་དང་པོ་འདི་ལ་སེམས་ནང་ལ་དགའ་བ་ཅིག་སྒོམ། དེ་རིང་སླར་ཡང་ཁ་སང་དགོང་དག་མར་ཉལ་ནས་ཡང་བསྐྱར་ཡར་ད་ལངས་རྒྱུ་བྱུང་སོང་བསམ་པའི་དགའ་བ་ཚད་མེད་ཅིག་སྒོམ། གལ་སྲིད་ཁ་སང་དགོང་དག་མར་ཉལ་ནས་ད་དེ་རིང་ཞོགས་པའི་ཉལ་ས་ནང་ལ་ཤི་བསྡད་པ་ཡིན་པ་ཡིན་ན། ཨ་ནི་ཆོས་ཀྱི་སྒྲ་ལ་ཉན་ཏེ་ཐོས་ཀྱི་མ་རེད་བ་བསམ་པའི་སྡུག་ས་ནས་བསམ་བློ་བཏང་ན་འདི་དགའ་བ་སྒོམ་དགོས་པས་འདི། ད་དེ་རིང་ད་ནམ་རྒྱུན་ནས་ཅིག་ལུས་ངག་ཡིད་གསུམ་གྱི་ད་སྤྱོད་ལམ་འདི་དགེ་བའི་ཆོས་ལ་ད་ཕྲན་བུ་ཕྲན་བུ་བཏང་ཐུབ་ཀྱི་ཡོད་རེད། དེ་སྔོན་མ་བྱས་པ་ལ་དགའ་བ་ཅིག་སྒོམ། དེ་ནས་ད་དེ་རིང་ཡང་དེ་འདྲའི་ཅིག་བྱེད་རྒྱུ་རག་པ་དེ་ཨ་ནི་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་བློ་བཏང་ལ། དེ་རིང་གི་ཉི་མ་ནས་བཟུང་སྟེ་སོ་སོ་གི་ལུས་ཀྱི་སྤྱོད་ལམ། ངག་གི་སྐད་ཆ་བཤད་ལུགས་བཤད་སྟངས། སོ་སོ་གི་སེམས་ཀྱི་དྲན་ལུགས་དྲན་སྟངས་དེ་ཚོ་ཆོས་དང་མཐུན་པ་གང་ཐུབ་ཅི་ཐུབ་ཆོས་དང་མཐུན་པ་བྱས་ནས་ཨ་ནི་བྱེད་ཀྱི་ཡིན་ད་བསམ་པའི་དམ་བཅའ་ཅིག་བཞག་ན། དེ་མ་བྱས་ན་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་མི་དགེ་བའི་ཕྱོགས་ལ་བཏང་བ་ཡིན་ན་སྡིག་པ་བསགས་ཀྱི་རེད། སྡིག་པ་བསགས་པ་ཡིན་པ་ཡིན་ན་སྡིག་པའི་གི་འབྲས་བུ་དེ་སྡུག་བསྔལ་མྱོང་དགོས་ཀྱི་རེད། སྡུག་བསྔལ་མྱོང་ཡ་དེ་སོ་སོ་རང་མྱོང་དགོས་ཀྱི་འདུག་མ་གཏོགས་ཨ་ནི་མི་གཞན་ལ་བགོ་བཤའ་རྒྱག་ཡ་ནི་མི་འདུག་རང་གིས་རང་སྡུག་པོ་བཏང་གི་མེད་བསམ་པའི་དེ་འདྲ་ཅིག་དགོངས་པ་བཞེས། ཆོས་སྒྲུབ་གསུང་ཡས་དེ་སོ་སོའི་གི་ད་སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་ཉོན་མོངས་དུག་གསུམ་གྱི་ལ་ཁ་གཏད་ད་བཅག་ཡས་ཀྱི་ད་བསམ་བློ་དེ་ད་ཆོས་སྒྲུབ་གསུང་ཡས་དེ་འོ་དེ་འདྲ་ཞིག་སྒྲུབ་དགོས་པ་ཡིན་ཙང་ཉོན་མོངས་དུག་གསུམ་ལ་གང་ཐུབ་ཅི་ཐུབ་ཨ་ནི་སྒོ་རྒྱག་ཡ་མེད་པ་བཟོ་གི་ཡིན་དགོངས་པ་བཞེས། དེ་བྱུང་ན་སོ་སོ་རང་ཉིད་སྡུག་བསྔལ་མྱོང་དགོས་མ་རེད་པ། རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་སྡུག་བསྔལ་འདོད་ཀྱི་མ་རེད་པ། སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཞོགས་པ་ཡར་ལངས་ནས་མར་མ་ཉལ་བར་དུ་སྐྱིད་པ་རྐྱང་རྐྱང་འདོད་པ་བྱེད་ཀྱི་རེད་མ་གཏོགས་མ་སྐྱིད་པ་ཨ་ནི་འཚོལ་ནས་འགྲོ་མཁན་སུ་གཅིག་ཡོད་མ་རེད་པ་བསམ་བློ་ཞིག་བཏང་། གཙོ་བོ་སོ་སོའི་རང་ཉིད་འདི་འདྲ་རེད་འདུག་བ་བསམ་བློ་ཞིག་བཏང་ན། སོ་སོའི་རང་ཉིད་ད་སྐྱིད་པ་འདོད་ཀྱི་ཡོད་པ། མ་སྐྱིད་པ་འདོད་ཀྱི་མེད་པ་ཡིན་པ་ནང་བཞིན། རང་ལས་གཞན་པའི་སྲོག་ཡོད་མཁན་ཚང་མ་ད་སྐྱིད་པ་འདོད་མཁན་དང་། མ་སྐྱིད་པ་མི་འདོད་མཁན་ཤ་སྟག་རེད་བསམ་བློ་ཞིག་བཏང་། དེ་འདྲ་བའི་ད་སྐྱིད་པ་འདོད་མཁན། མ་སྐྱིད་པ་མ་འདོད་མཁན་སེམས་ཅན་དེ་ཡང་སོ་སོ་ལ་ད་དྲིན་ཆེན་པོ། འཕྲལ་སེལ་འཕྲལ་སེལ་བསམ་བློ་བཏང་པ་ཡིན་ན་ཡང་དྲིན་ཆེན་པོ་རེད་ཤག་ད་འཕྲལ་སེལ་འཕྲལ་སེལ་གནས་སྐབས་ཀྱི་སྒོ་ནས་དྲིན་ཆེན་པོ་རེད། མཐར་ཐུག་གི་སྒོ་ནས་ཡང་དྲིན་ཆེན་པོ་རེད་བསམ། དེ་འདྲ་སོང་ཙང་སོ་སོ་ལ་དྲིན་ཆེ་བའི་ད་སེམས་ཅན་དེ་ཉིད་ཨ་ནི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་རེད་དེ། ཨ་ནི་བདེ་བ་སྒྲུབ་པའི་གི་ཚབ་དེ་ལ། དེ་ནས་སྡུག་བསྔལ་གྱི་རྒྱུ་ལ་ཕར་རྒྱུག་བསྡད་ཀྱི་འདུག་སོ་སོའི་གི་ཕྲན་བུ་ཅིག་ཡོད་པའི་སྐྱིད་པ་དེ་ཡང་བདེ་བ་དེ་ཡང་སོ་སོ་གི་དགྲ་ནང་བཞིན་མེད་པ་བཟོ་གི་འདུག་བསམ་བློ་ཞིག་བཏང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུངས་པ་ནང་བཞིན། ད་དེ་ག་འདྲས་སེ་སླེབས་པ་རེད་ཞུ་བ་ཡིན་ན། མ་ཤེས་པའི་དབང་གིས་སླེབས་པ་རེད་བསམ་བློ་བཏང་། ཤེས་ཀྱི་ཡོད་པ་ཡིན་ན་འདི་འདྲ་བྱེད་ཀྱི་མ་རེད་པ་བསམ། དེ་འདྲ་བའི་ད་རང་ལ་དྲིན་ཆེ་བའི་ད་འགྲོ་བ་སེམས་ཅན་དེ་ཉིད་ཨ་ནི་སྡུག་བསྔལ་ལས་གཏན་དུ་ཐར་པ་དེ་ངས་བྱས་ན་མ་གཏོགས་ཨ་ནི་ངས་དྲིན་ལན་འཇལ་ཐུབ་ཀྱི་མི་འདུག་བསམ་བློ་ཞིག་བཏང་། དེའི་ཕྱིར་དུ་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་ཡར་རྒྱས་གཏང་དགོས་ཀྱི་འདུག་བསམ། གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་ལ་ཨ་ནི་ཆུང་བ་འབྲིང་ང་རབ་མང་པོ་ཞིག་ཡོད་པའི་ནང་ནས་ད་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རེད་འདུག་ད་བྱང་ཆུབ་ཀྱི་སེམས་སྐྱེ་བ་བྱེད་ཀྱི་ཡིན་བསམ། བྱང་ཆུབ་ཀྱི་སེམས་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན། ཨ་ནི་རང་ལ་དྲིན་ཆེ་བའི་སེམས་ཅན་གྱི་ད་དོན་དག་འདི་མ་ཚང་བ་མེད་པར་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་ཤོག་ཅིག་དེའི་ཆེད་དུ་འབད་རྩོལ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་ཅིག་བཞག་ལག་ལེན་37མ་ནང་ལ་གསུངས་པ་ནང་བཞིན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་རེད་བ། དཀའ་ངལ་ཚང་མ་སོ་སོའི་གཅིག་པུ་ཨ་ནི་སྐྱིད་པ་བྱུང་ན་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་གི་འདུག་བ་གསུངས་པ་རེད་བ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་རེད་བ། སངས་རྒྱས་ཀྱི་གོ་འཕང་ཞུ་ཡས་དེ་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་ལ་བརྟེན་ནས་ཡོང་གི་རེད་གསུང་གི་འདུག་བ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། རྒྱུ་མཚན་དེའི་ཕྱིར་ན་དེ་འདྲ་སོང་ཙང་དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་རེད་བ། རྒྱུ་མཚན་དེ་འདྲ་སོང་ཙང་བདག་བདེ་གཞན་གྱི་སྡུག་བསྔལ་སོ་སོ་གི་བདེ་བ་དང་བདེ་བ་སྒྲུབ་པའི་གི་རྒྱུ་དེ་ཚོ་སེམས་ཅན་གཞན་ལ་ཕར་གཏོང་བའི་སེམས་ལ་སེམས་པ་བྱེད། འགྲོ་བ་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཉིད་སོ་སོ་གིས་ཚུར་ལེན་གྱི་ཡིན་བསམ་པའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་རེད་བ། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་ནང་བཞིན། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་ནི་སེམས་ཅན་གྱི་དོན་མཐའ་དག་ག་ལ་གང་འཚམ་འགྲུབ་ཐུབ་ཀྱི་རེད་དེ། ཡིན་ན་ཡང་སེམས་ཅན་གྱི་དོན་དག་མ་ཚང་བ་མེད་པ་འཁྲུལ་པ་མེད་པའི་ཐོག་ནས་འགྲུབ་པ་ལ་ནི་སོ་སོའི་ལ་ད་འཁྲུལ་པ་བྱེད་མཁན་ནོར་འཁྲུལ་བྱེད་མཁན་གྱི་སེམས་དེ་མེད་པ་བཟོ་དགོས་པ་ཡིན་ཙང་། ཨ་ནི་སོ་སོ་ལ་ནོར་འཁྲུལ་བྱེད་མཁན་གྱི་སེམས་དེ་ཨ་ནི་གཏི་མུག་མ་རིག་པ་ཡིན་ཙང་། ད་མ་རིག་པ་མ་སྤངས་ན་ཨ་ནི་འཁྲུལ་པའི་སེམས་དེ་སྤང་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་བར་ཆད་བྱེད་མཁན་དེ་གཏི་མུག་མ་རིག་པ་དེ་རེད་བ། སྡུག་བསྔལ་ཡོང་ས་ཀྱི་རྒྱུ་ཚང་མ་མ་རིག་པ་དེ་རེད། རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུངས་པ་རེད་བ། དེ་འདྲ་བའི་མ་རིག་པ་དེ་མེད་པ་བཟོ་ཡ་ལ། སྟོང་པ་ཉིད་ཀྱི་ལྟ་བ་འདི་བསམ་བློ་མ་བཏང་ན་མ་རིག་པ་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ཙང་། གང་ཞིག་ཐོག་མེད་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། གསུངས་པ་ནང་བཞིན། མ་རིག་པ་ཞུ་ཡས་དེ་མི་ཤེས་པ་རེད། ག་རེ་མི་ཤེས་པ་རེད་ཟེར་ན་མ་ཤེས་པ་རེད་ཞུ་ན། ཨ་ནི་དངོས་པོའི་གནས་ཚུལ་མ་ཤེས་པའི་དབང་གིས་ནི་ང་རང་ཚོ་ད་འཁྲུལ་འགྲོ་གི་རེད་གསུངས་རེད། དངོས་པོའི་གནས་ཚུལ་དེ་ཨ་ནི་དངོས་པོའི་གནས་སྟངས། ཆོས་ཐམས་ཅད་ཀྱི་གནས་སྟངས། ཆོས་ཐམས་ཅད་ཀྱི་གནས་སྟངས་དེ་ད་རང་དབང་གིས་མ་གྲུབ་པ་རེད་བ། ཚང་མ་གཞན་ལ་བརྟེན་བསྡད་པ། འོ་དེ་འདྲ་ཅིག་མ་ཤེས་པའི་དབང་གིས་དཀའ་ངལ་དེ་ཡོང་གི་རེད། དེ་ཡིན་ཙང་གསོལ་བ་བཏབ་མཁན་གྱི་མི་དེ་ཡང་རང་དབང་གིས་མ་གྲུབ་པ་རེད། གཞན་ལ་བརྟེན་ཤག་བསམ། གང་གི་ཆེད་དུ་གསོལ་བ་བཏབ་ས་ཀྱི་ཅིག་འབད་རྩོལ་བྱེད་ས་ཀྱི་སེམས་ཅན་དེ་ཡང་རང་དབང་གིས་མ་གྲུབ་པ་རེད་ཤག་གཞན་ལ་བརྟེན་ཤག་དེ་དག་གི་དོན་དག་སྒྲུབ་པའི་གི་ཆེད་དུ་ཨ་ནི་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སངས་རྒྱས་དེ་ཡང་ཨ་ནི་རང་དབང་གིས་མ་གྲུབ་པ། གཞན་ལ་བརྟེན་ནས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཤག་བསམ། མདོར་ན་ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རྟེན་འབྲེལ་ཡིན་པ། འོ་དེ་འདྲ་ཞིག་རེད་བསམ་བློ་ཞིག་བཏང་ན། རྟེན་འབྲེལ་ཡིན་པའི་རྒྱུ་མཚན་ད་སྟབས་བདེ་བོ་བསམ་བློ་བཏང་པ་ཡིན་ན། འབྲས་བུ་ཡག་ག་དེ་རྒྱུ་ཡག་ག་ལ་བརྟེན་ནས་ཡོང་གི་ཡོད་པ། འབྲས་བུ་སྡུག་ག་དེ་རྒྱུ་སྡུག་ག་ལ་བརྟེན་ནས་ཡོང་གི་ཡོད་པ་དེ་དངོས་པོའི་གནས་ཚུལ་རེད་བསམ་བློ་བཏང་། ལས་ཀ་སྡུག་ག་བྱས་ན་འབྲས་བུ་སྡུག་ག་ཡོང་གི་ཡོད་པ་དེ་དངོས་པོའི་གནས་ཚུལ་རེད་བ་བསམ། ཞིང་ཁ་ནང་ལ་ཁ་ཚ་པོ་བཏབ་ན་ཁ་ཚ་པོ་རང་སྐྱེ་གི་འདུག་བ་བསམ། མངར་མོ་བཏབ་ན་མངར་མོ་རང་སྐྱེ་གི་འདུག་བ་བསམ་བློ་བཏང་། དེ་ལས་འབྲས་ཀྱི་རྣམ་གཞག་ཞུ་ན་ཡང་རེད། དངོས་པོའི་གནས་ཚུལ་དང་མཐུན་པའི་ད་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡིན་ཙང་དགེ་བ་བསྒྲུབས་ན་བདེ་བ་ཡོང་གི་ཡོད་པ། སྡིག་པ་བསགས་ན་སྡུག་བསྔལ་ཡོང་གི་ཡོད་པ་དེ་ཡང་དངོས་པོའི་གནས་ཚུལ་ཡིན་བསམ། བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་རྒྱུ་བསྒྲུབས་ན་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཡོད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་བསྒྲུབས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡོད་པ་དེ་ད་རིགས་པས་དཔག་ན་གཅིག་པ་རེད་བསམ། དེ་འདྲ་སོང་ཙང་ཨ་ནི་ངེས་འབྱུང་གི་བསམ་པ་རེད་བ། རང་ཉིད་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་རེད་ད། ངེས་འབྱུང་གི་བསམ་པའི་གི་རྩིས་ཟིན་པ་རེད། ཨ་ནི་སོ་སོ་རང་ཉིད་སྡུག་བསྔལ་ལས་ཐར་པ་ཙམ་མ་ཡིན་པ། རང་ལ་དྲིན་ཆེ་བའི་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་སྙིང་རྗེ་གི་རྩིས་ཟིན་པ་རེད། དེ་དག་གི་དོན་དག་སྒྲུབ་པའི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སངས་ཡ་དེ་མ་རིག་པ་སངས་དགོས་ཀྱི་འདུག་མ་རིག་པ་སངས་ཡ་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་གཏོགས་སངས་མེད་པ་ཡིན་ཙང་ཨ་ནི་ང་ཚོ་སྟོང་པ་ཉིད་ལྟ་བའི་རྩིས་ཟིན་པ། མདོར་ན་ངེས་འབྱུང་ བྱང་ཆུབ་ཀྱི་སེམས། སྟོང་ཉིད་རྟོགས་པའི་ལྟ་བའི་ལམ་གྱི་གཙོ་བོ་རྣམ་གསུམ་གྱིས་ཟིན་པའི་སྒོ་ནས་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་དེ་གསུམ་གྱིས་རྩིས་ཟིན་པ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་ཅིག་བཞག་ན། དེ་འདྲ་བའི་ལམ་མ་ནོར་བར་སྟོན་མཁན་དེ་སུ་རེད་ཞུས་པ་ཡིན་ན། གཙོ་བོ་རྒྱལ་བ་འགྲོ་བའི་མགོན་གསུང་ཡས་འདི་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཡིན་ཙང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པ། ཁྱེད་ལྟ་བུ་འདི་འཛམ་བུ་གླིང་འདི་ལ་མ་ཕེབས་པ་ཡིན་པ་ཡིན་ན། ནང་པ་ལབ་མཁན་མི་ཡང་བྱུང་གི་མ་རེད། ནང་ཞི་བདེ་བསྐྲུན་ཡས་ཀྱི་ཐབས་ལམ་སྟོན་མཁན་ཡོད་མ་རེད། འཁོར་བ་ལས་ཐར་པའི་ཐར་པ་ཡང་ཐོབ་ཡ་ཡོད་མ་རེད། དེ་ཡིན་ཙང་། ཁྱེད་ནི་འགྲོ་བའི་དོན་གྱི་སླད་གསུངས་པ་ནང་བཞིན་རེད་བ། སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁྱེད་ནི་ཨ་ནི་འགྲོ་བའི་གི་དོན་དུ་རེད་བ། ཁྱེད་ནི་འགྲོ་བའི་དོན་གྱི་སླད་ཅུང་ཟད་ཙམ་ཡང་མི་ངལ་ཞིང་རེད་བ། ཨ་ནི་སྐུ་ངལ་བའི་རྣམ་པ་ནང་ཉིད་རྩ་བ་ཉིད་ནས་མེད་པ། དཔེར་ན་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་རེད་བ། སེམས་ཅན་གྱི་དོན་དག་ལ་ཨ་ནི་སྐུ་ལས་ཁག་པའི་གི་རྣམ་པ་རྩ་བ་ཉིད་ནས་མི་འདུག་བ། ཁྱེད་ནི་འགྲོ་བའི་དོན་གྱི་སླད་ཅུང་ཟད་ཙམ་ཡང་མི་ངལ་ཞིང་། འགྲོ་བ་རྣམས་ཀྱང་ཁྱོད་ཀྱི་ནི་ཡོན་ཏན་བརྗོད་ལ་ངལ་མ་གྱུར་གསུངས་པ་ནང་བཞིན། ད་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་ཡིན་ཙང་སེམས་ཅན་གྱི་དོན་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཁྱོད་ངང་ངང་ཤུགས་ཤུགས་ཀྱིས་ལས། ང་རང་ཚོ་ཡིན་ན་བསམ་བློ་མང་པོ་བཏང་དགོས་རེད་བ། བྱེད་དགོས་ཡིན་ན་མེད་ན། ངོ་ཤེས་པ་ལ་བྱས་པ་ཡིན་ན་རྗེས་མ་ང་ལ་ཚུར་རོགས་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ངོ་མ་ཤེས་པ་དང་སོ་སོ་མ་དགའ་ས་མི་དེ་ལ་དེ་བས་ཀྱང་བྱེད་ཀྱི་མ་རེད། སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་འདྲ་མིན་པ་དེ་ཡི་རྗེས་སུ་འབྲང་མཁན་གྱི་ད་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་གཙོས་པའི་ད་རིས་སུ་མ་ཆད་པའི་ཁྲི་ཆེན་བླ་ཆེན་རྣམ་པ་ཚོ་མི་དུས་དང་རྣམ་པ་ཀུན་ཏུ་ད་སེམས་ཅན་གྱི་འགྲོ་དོན་མཛད་ཀྱི་ཡོད་པ་ཡིན་ཙང་། ཅུང་ཟད་ཙམ་ཡང་མི་ངལ་ཞིང་གསུང་ཡ་འདི་སྐུ་ངལ་བའི་རྣམ་པ་ལ་ངེས་འདི་ཕྲན་བུ་ཙམ་ཡང་མི་འདུག་བ་གསུངས་པ་རེད། གཙོ་བོ་འདི་ཡོང་ཡ་འདི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དྲིན་ལ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། སུ་རེད་ཟེར་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་གསུངས་པ་རེད། རྟེན་ཅིང་འབྲེལ་འབྱུང་ལས་སོང་བའི། སྟོན་པ་དེ་ལ་བདག་ཕྱག་འཚལ་གསུངས། བཀའ་དྲིན་དྲན་ཡོང་དུས་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཁྱེད་རང་གི་བསྟན་པ་ལ་རྗེས་སུ་བཟུང་ནས་ཚེ་འདི་ཡི་བླ་མ་དགེ་བའི་བཤེས་གཉེན་བྱས། ལམ་གྱི་གཙོ་བོ་རྣམ་གསུམ་རིམ་པས་བྱས་ནས་ཉམས་ལེན་བྱེད་པ་ལ་བརྟེན་ནས་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པས། ད་སྒྲུབ་པའི་མཆོད་པ་ཞུ་ནས་ག་རེ་མཆོད་པ་ཡིན་ནའི་ད་རྒྱལ་བ་ལ་མཆོད་པ་ཕུལ་འདི་རེད། རྗེ་བཙུན་མི་ལ་རས་པ་ཡིས་གསུངས་པ་ནང་བཞིན། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་ཡས་འདི་དང་བླ་མའི་བཀའ་དྲིན་འཇལ་ལས་འདི། སྒྲུབ་པ་ཉམས་ལེན་བྱེད་པ་ཆོས་སྒྲུབ་པ་ལ་བརྟེན་ནས་འཇལ་དགོས་རེད་གསུངས་པ་ནང་བཞིན་ང་རང་ཚོ་ཡང་གང་ཐུབ་ཅི་ཐུབ་འདི་འདྲ་ཞིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་